མི་ཚང་མ་ལོག་ལ་ངས་འདི་བཤད་བསྡད་ཡོད་ད། མིའི་མི་ཚེ་དོན་སྙིང་ལྡན་པ་ཅིག་ཡོང་ཡ་ཟེར་མཁན་དེ། ཕྱོགས་གཅིག་ནས་ལྷག་བསམ་རེད། ལྷག་བསམ་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱུ་མཚན་ལ་བརྟེན་ནས་ལྷག་བསམ་སྐྱེ་དགོས་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་དང་འབྲེལ་བའི་ཤེས་བྱ་ཡོན་ཏན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག། ང་ཚོ་བཙན་བྱོལ་བའི་ནང་ལོགས་ལ་ཡ་ཕལ་ཆེར་སྟོད་ཕྱོགས་མངའ་རིས་ཁོངས་ནས་ཡོང་བསྡད་པ་དེ་ཕལ་ཆེར་ད་གྲངས་ཀ་མང་ཤོས་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ཉམས་མྱོང་གི་ཐོག་ནས་ཤེས་ཀྱི་རེད། དེ་སྔ་བོད་ལ་ཡོད་པའི་ཁ་ཐུག་ལ་ཡ། མཐོང་རྒྱ་ཐོས་རྒྱ་དང་འབྲེལ་བའི་ཅིག་བོད་ཀྱི་རྣམ་དཔྱོད་ཞེ་དྲག་ཡོད་མ་རེད། ཨ་ནི་ང་ཚོ་བཙན་བྱོལ་བ་ཆགས་རྒྱ་གར་ལ་ཚུར་སླེབས་ནས་ད། ཅིག་མཐོང་རྒྱ་ཐོས་རྒྱ། ཅིག་སློབ་སྦྱོང་དེ་འདྲས་ཀྱི་ཐོག་ནས། གང་ལྟར་སྟོད་མངའ་རིས་མི་རབས་གསར་པ་དེ་ཤེས་བྱ་ཡོན་ཏན་གྱི་ཐོག་ནས་དྲག་ཆགས་བསྡད་དུས། ཅིག་ཆོས་དང་འཇིག་རྟེན་གང་གི་ཐོག་ལ་ཡིན་ནའི་བོད་ཀྱི་ནུས་པ་རུ་ཐོན་པ་ཡོད་བསྡད་པ་ཅིག་དང་། དེ་དང་མཚུངས་པའི་ཕལ་ཆེར་སྤྱི་སེམས་ཀྱི་ལྷག་བསམ་དེ་ཕལ་ཆེར་ཤུགས་ཆེ་རུ་ཕྱིན་བསྡད་པ་ཕལ་ཆེར་རེད། ས་དེ་ཁྱེད་རང་ཚོ་ཉམས་མྱོང་གི་ཐོག་ནས་ད་ཤེས་བསྡད་ཡ་ཡིན་པ་ཡིན་དུས་ཙང་ནས། ད་དུང་ཡིན་ན་ཡང་ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་ད། ཁྱེད་རང་ཚོ་སེར་སྐྱ་མི་མང་ཚོ་ལྟ་ཅི་སྨོས་ཏེ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཕར་ཡོད་བསྡད་མཁན་གྱི་ད་ས་ཁུག་ལུང་ཁུག་ཅིག་འབྲོག་ས་ཞིང་ས་དེ་འདྲའི་གི་ད་ས་ཁུག་ལུང་ཁུག་ཚོ་ཡོད་བསྡད་པ་ཚོས་ཨ་ནི་མི་མང་ཚོས་ཤེས་ཡོན་གྱི་ཐོག་ལ་ཡང་དོ་སྣང་བྱེད་དགོས་ཡ་དེ་ཁྱེད་རང་ཚོས་དངོས་དང་བརྒྱུད་པའི་ཐོག་ནས་འབོད་སྐུལ་བྱེད་ཡ་ད། ཨ་ནི་མཐུན་རྐྱེན་འདྲ་བོ་ཕྲན་བུ་ཕྲན་བུ་སྦྱར་ཐུབ་པ་བྱུང་ན་ཁ་ཤས་སྦྱར་མཁན་ཡོད་རེད། རྗེས་སུ་ཡི་རང་ཡོད་ལ་ཧ་ཅང་གལ་ཆེན་པོ་རེད། ད་སྙིང་པོ་འདི་ཨ་ནི་ཤེས་བྱ་ཡོན་ཏན་དེ་གལ་ཆེན་པོ་ཞེ་པོ་རེད་ཤག། སངས་རྒྱས་པའི་ཆོས་ཉམས་ལེན་བྱེད་པ་ལས་ཤེས་བྱ་ཡོན་ཏན་ཡོད་མཁན་གྱི་ཐོག་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱེད་པ་དང་ཤེས་བྱ་ཡོན་ཏན་ག་གེ་མེད་པ་བྱས་ནས་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་པ་གཉིས་པོ་དེ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ངས་ནམ་རྒྱུན་རྟག་པར་བཤད་དེ་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རེད་ཟེར་གྱི་ཡོད་རེད། དེ་རིགས་པ་ཡང་དག་གི་རྗེས་སུ་འབྲངས་པའི་དད་པ་རེད། རིགས་པ་ཡང་དག་གི་རྗེས་སུ་འབྲངས་པའི་སྙིང་རྗེ་རེད། དེ་ལ་བརྟེན་པའི་ཚུལ་ཁྲིམས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ཆོས། ལྷག་པར་དུ་ཡང་བོད་ལ་ཡོང་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ། ཤེས་བྱ་ཡོན་ཏན་གྱི་ཐོག་ནས་བྱེད་དགོས་ཡ་དེ། ཧ་ཅང་གལ་ཆེ་པོ་རེད། དེ་འདྲ་ཡིན་དུས་ཚང་མས་དོ་སྣང་བྱེད་རོགས་བྱེད་ཟེར་ཡ་ཡིན། གཞན་ང་ལ་དམིགས་བསལ་བཤད་ཡ་ཟེར་མཁན་མི་འདུག། ཚང་མ་ལོ། ད་དམ་ཚིག་མཐུན་པོ་དང་། ཅིག་བློ་རྩ་བརྟན་པོ་དགོས་ཡ་གལ་ཆེན་པོ་རེད། ཨ་ནི་ལས་ཀ་གང་དང་གང་ཡིན་ནའི་ཅིག་ངོ་ལྐོག་རྒྱབ་མདུན་མེད་པ་བྱས། ཚང་མས་དམ་ཚིག་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་རེད་ཤག། ཨ་ནི་གཞན་ངས་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག། ཨ་ནི་དེར་དེ་ཁྱེད་རང་ཚོ། འབུལ་བ་བཀྱག་མཁན་གྲས་ལ་ཡ་ཁྱེད་རང་ཕྱི་རྒྱལ་མི་ཁ་ཤས་ཤིག་འདུག་བ། ཕལ་ཆེར་ཁྱེད་རང་ཚོ་སྟོད་པ་དང་མངའ་རིས་པའི་ཁ་ཤས་མག་པ་མེད་འགྲོ། ཁ་ཤས་མནའ་མ་མེད་འགྲོ། ང་ཚོ་བཙན་བྱོལ་བ་ཆགས་བྱས་ད་ང་ཚོ་གྲོགས་པོ་གསར་པ་དེ་འདྲ་ཡིན་ཉིད་དེ་ཡོད་རེད། བྱས་ཙང་ཨེ་རི་ཁྱེད་རང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཡ་ཡིན། གཞན་བཤད་ཡ་གང་ཡང་མི་འདུག། བཀྲ་ཤིས་བདེ་ལེགས།